དེ་ནི་ནམ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་འགྲོ་སྟངས་ཤིག་ར། དུས་རབས་གསར་རྙིང་ག་འདྲ་ཡིན་ན། དེ་ནི་མི་རབས་ག་འདྲའི་གི་དུས་ལ་ཡིན་ན། སྤྱི་ཚོགས་ལ་འཕོ་འགྱུར་མང་པོ་ཅིག་འགྲོ་བ་ར། སྤྱི་ཚོགས་ལ་འཕོ་འགྱུར་མང་པོ་ཅིག་འགྲོ་ར་མ་གཏོགས། དེ་ནི་སྔན་མ་ཅིག་ཡིན་ཞིག་དེ་ཡིན་ཟེར་ན། ཟ་མ་ལ་ཡིན་ན་འདྲ། གོས་གོ་ཟན་ལ་ཡིན་ན་འདྲ། འཚོ་བའི་ཆ་རྐྱེན་ལ་ཡིན་ན་འདྲ། སྔན་མ་ཅི་འདྲ་ཡོད་ན་དེ་འདྲ་ཞིག་བསྡད་ཐུབ་མ་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་བ་གཞན་ནས་གཞན་དུ་འགྱུར་འགྲོ་ཞིང་། དེ་འགྱུར་འགྲོ་རྒྱུ་དེ་ལ། རྒན་རབས་མང་པོ་ཅིག་གིས་སེམས་ནད་དང་སེམས་ཁྲལ། འཇིགས་སྣང་འདྲ་དང་དེ་འདྲའི་བཟོ་རེད། དེ་ལྟའི་བཟོ་ན་ཕན་ཐོགས་ཟེར་ཕལ་ཆེར་ཡོད་ཀྱི་མ་རེད། མི་རབས་གསར་པ་དེ་ཚོས་ཟ་མ་ཟ་བ་གོས་གྱོན་སྟངས། ལས་ཀ་ལས་སྟངས། དེ་ནས་བསམ་བློ་གཏོང་སྟངས་དེ་འདྲ་མ་འདྲ་བ་མ་འདྲ་བ། ཁོ་རང་ནང་གི་མི་རབས་ཀྱི་དུས་ལ་འགྲོ་སྟངས་འདུག་སྟངས་བྱས་ར། དེ་རྒན་རབས་ཐམས་ཅད་ཀྱིས་དེ་ལ་བཀག་སྡོམ་བྱེད་རྒྱུ་དང་ངོ་རྒོལ་བྱེད་རྒྱུ། གཞན་ཡིན་ན་མིན་ན་བརྟག་དཔྱད། དེ་ནས་དེ་འདྲའི་མི་བཟོ་ནས་ཁོ་རང་དགག་པ་རྒྱག་ཁག་ཁག་བྱས། ནོར་འཁྲུལ་བརྩི་ཁག་ཁག་བྱས་ན་དེ་ཡང་ལོ་ན་ཆེ་བ་ཐམས་ཅད་ཀྱི་ནོར་འཁྲུལ་ཆེན་པོ་རེད། དེ་ནས་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་ནང་དུ་ལུགས་སྲོལ་གོམས་གཤིས་དེ་འདྲའི་ལ་འཕོ་འགྱུར་མང་པོ་འགྲོ་སྲིད་རེད། ལ་ལ་འཕོ་འགྱུར་འགྲོ་ན་ཡག་ཚད་དེ་འདྲ་ཡོད་རེད། ལ་ལ་འཕོ་འགྱུར་མ་སོང་ན་ཡོན་ཏན་ཆེ་བ་དེ་འདྲ་ཡོད་རེད། སྔན་མ་ཅི་འདྲ་ཡོད་ན་ལུགས་སྲོལ་དེ་ཚོ་ཚང་མ་ཡག་པོ་དང་། དེ་ནས་ཚད་མས་གྲུབ་བསྡད་པ། རྒྱུ་མཚན་ཡོད་བསྡད་པ་དེ་འདྲ་རྐྱང་རྐྱང་ཡིན་མ་རེད། ལུགས་སྲོལ་དང་གོམས་གཤིས་ཟེར་བ་འདྲ་ཆོས་འཇིག་རྟེན་སྤྱི་གི་ཐོག་ལ་ཡིན་ན། མི་གི་སྒྲོ་བཏགས་བྱས་པ་ཟེར། དེ་ནས་སྤྱི་དང་བྱེ་བྲག་སྤྱི་སྒེར་སུ་གང་ལ་ཡང་ཆོས་འཇིག་རྟེན་སྤྱི་གི་ཐོག་ལ་ཡིན་ན་ཁེ་འབྲས་འོང་རྒྱུ་མེད་པ། གྲུབ་འབྲས་ཐོབ་རྒྱུ་མེད་པ། ཕར་ལ་གྱོང་གུན་ཆེན་པོ་བརྒྱབ་བསྡད་ནས། དེ་འདྲའི་གི་ལུགས་སྲོལ་མང་པོ་ཡོད་རེད། ད་རེ་རེ་ནས་ལུགས་སྲོལ་དེ་འདྲ་དེ་ཞུ་ཐུབ་མ་རེད། རྣམ་གྲངས་མང་པོ་དྲངས་རེད། དེའི་ནང་ལ་ང་ཚོ་རིགས་དྲུག་གི་ནང་ནས་འགྲོ་བ་མི་ཡི་རིགས་ཟེར་མཁན་དེ་རེད། མི་ཟེར་རྒྱུ་དེ། དེ་ནི་མ་ཎི་ལྟར་ཟེར་བ་ལྟ་བུ། མ་མར་ཟེར་བ་འདྲ་ཡི་ཡིག་ཟེར་ཚུལ་བཞག་མི་འདུག་དེ་ལ་དེ་ཡི་སྒྲས། ཡིད་དེ་ཁོ་བསམ་རྒྱུ་དྲན་རྒྱུ་སེམས་དེ་བྱུང་བ་རེད། ལུས་པོ་གི་ཆ་གཞན་དང་དངོས་པོ་ཆ་གཞན་དང་འདྲ་མ་རེད། དེ་ནས་མི་ཟེར་རྒྱུ་དེ། བློ་རིག་བཀྲ་མོ། བརྟག་དཔྱད་གཏོང་ཤེས་མོ། དེ་འདྲའི་ཅིག་གི་སེམས་ཅན་གཞན་དུ་དེ་ལ་མི་ཟེར། བདག་ཉིད་གང་དུ་ཟེར་ན་མྱི་ཟེར། དེ་ནས་ས་ཆའི་གང་དུ་ཟེར་ན་མི་ཟེར། ཨོ་དེ་འདྲས་ཟེར། དེ་འདྲས་ཅིག་གི་སེམས་ཅན་ཅིག་ཡིན་ཚར་དུས། དེ་ནས་ཁ་རོག་རྣམ་རྟོག་མང་བསྡད་ན་དཀའ་ལས་ཆེ་ཟེར་མ་གཏོགས་ཡོད་མ་རེད། ཕལ་ཆེར་ཡོད་རྒྱུ་མ་རེད། དེ་ཡིན་ན་ཡང་ཆོས་ལ་ཡིན་ན་སོ་སོའི་ཆོས་གང་སྒྲུབ་སྒྲུབ་པ་དེ་བརྟག་དཔྱད་གཏོང་ནས་དེའི་གི་གོ་བ་ག་འདྲ་རེད། ངོ་བོ་ག་འདྲ་རེད། རྣམ་པ་ག་འདྲ་རེད། ཉམས་ལེན་ཞིག་བྱེད་ཁ་ཅིག་དང་ཉམས་ལེན་བྱེད་སྟངས་ག་འདྲ་རེད། རྒྱུ་མཚན་ཅི་འགི་དོན་དག་ཅི་འགི་བརྟག་དཔྱད་གནང་ན་ཡག་པོ་ཡོད་ར། བརྟག་དཔྱད་མི་གནང་ནས་ཕ་གི་མི་གཅིག་གིས་ཅི་བྱེད་ཉན་ཉན་བྱེད་སྲིད་ཡོད་ན་ཆོས་ཡིན་ན་འདྲ་འཇིག་རྟེན་ཡིན་ན་འདྲ་བརྟག་དཔྱད་གང་ནས་མི་བསྟན་ནས་དེའི་སྐོར་དེའི་རྗེས་སུ་ཧོར་རྒྱུག་འདུག་ནས་དེའི་རྗེས་སུ་ནི། དེ་ནི་རྒྱུ་མཚན་ཡོད་ན་རྒྱུག་རྒྱུ་མཚན་མེད་ན་རྒྱུག་ང་ཚོའི་སྤྱི་ཚོགས་ཀྱི་ནང་དུ་དམངས་ཁྲོད་ཀྱི་ནང་དུ་ཡང་ལུགས་སྲོལ་མང་པོ་ཡོད་རེད། ཆོས་ལུགས་ཁོ་རང་ནང་པ་སངས་རྒྱས་པའི་ཆོས་ལུགས་ཁོ་རང་ལུགས་སྲོལ་ཙམ་མ་རེད། སྒྲོ་བཏགས་དང་རྫུན་དེ་ལས་ཀྱང་མ་རེད། རྒྱུ་མཚན་ཟེར་ན་སྒྲོ་བཏགས་དང་རྫུན་ཟེར་བ་དེ་ལ་བརྟག་དཔྱད་བཏང་འོང་དུས་བདེན་དོན་རྙེད་རྒྱུ་ཡོད་མ་རེད། ནང་པ་སངས་རྒྱས་པའི་གི་ཆོས་སྟོང་པ་བདག་མེད་པ་རྟེན་འབྲེལ་སྙིང་རྗེ་བྱང་ཆུབ་ཀྱི་སེམས་འདོད་ཆགས་ཞེ་སྡང་གཏི་མུག་དེ་སོགས་ཀྱི་གཉེན་པོ་ལམ་རིམ། ལམ་རིམ་དེ་སོ་སོས་བསྟེན་ན་ཚོད་ལྟ་བྱས་ན་གང་ལ་གང་འཚམ་གྱི་ཁོང་ཁྲོ་མགོ་གནོན་པ། ཕྲག་དོག་ང་རྒྱལ། རྒྱུ་ཟས་ལོངས་སྤྱོད་སེམས་ཅན། དེ་འདྲས་ལ་ཆགས་པ་རགས་པ། དེ་ཚོ་དེ་གོང་མགོ་གནོན་ཐུབ་པ་དེ་འདྲས་དེ། མི་སུ་གིས་ཚོད་ལྟ་བྱས་ན་ཉམས་མྱོང་ཐོབ་རྒྱུ་ཅིག་རྒྱུ་མཚན་མཐོང་རྒྱུ་ཅིག་མངོན་གསལ་དུ་གྲུབ་རྒྱུ་ཅིག་དེ་འདྲའི་གི་གནས་ཚུལ་ཡིན་ར། རྫུན་དང་སྒྲོ་བཏགས་དེ་འདྲའི་ལ་བརྟག་དཔྱད་བྱེད་དགོས་དོ། བརྟག་དཔྱད་བྱེད་དགོས་དོ་ཁོ་རང་དེ་ནི་ཀོ་བོན་འགྲོ་རེད། རང་ཡག་ཞིག་བོན་འགྲོ་རེད། རྒྱུ་མཚན་རྙེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་ཆེ་གཏིང་ཟབ་ཡིན་རེད། གྲྭ་པ་རབ་ཏུ་བྱུང་བ་ཅིག་ཆ་མཚོན་ན། བླ་མ། མཁན་པོ། སྤྲུལ་སྐུ། ཁྲི་པ། བསྟན་བདག་ཟེར་མཁན་དེ་ཚོས་གཙོ་བོ་ཟེར་དཔེ་ཆ་སློབ་སྦྱོང་བྱེད་དགོས་ཀྱི། རིག་གཞུང་སློབ་སྦྱོང་བྱེད། ཆོས་ཀྱི་ཐོག་ནས་ཆོས་ལུགས་མི་སྣ་ཅིག་ཡིན་ན། དེ་ནས་ཆོས་ཀྱི་ཐོག་ནས་གོམ་པ་སྤོ་ཆེ་ཐུབ་ཆུང་ཐུབ། ད་ཉམས་ལེན་ཆ་ཚང་བྱེད་ཐུབ་ཟེར་དགོས་ན། ལས་སླ་མོ་ཅིག་ཡིན་མ་རེད། སངས་རྒྱས་ཀྱི་ཆོས་ཀྱི་ནང་གསུངས་པའི་གི་ཉམས་ལེན་དེ། སོ་སོ་སྐྱེ་བོའི་མི་གཅིག་སྐྱ་སེར་སུ་དང་སུ་ཡིན་ན་དེ་གི་ཆ་ཚང་ཉམས་ལེན་བྱེད་དགོས་ཟེར་དེ་འདྲའི་གསུང་སྲོལ་ཡོད་མ་རེད། དེ་ལ་ཚོགས་ལམ་པ། ཚོགས་ལམ་ཆེན་པོ་བ། སྦྱོར་ལམ་པ། སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་དེ་ཚོ་གི་ཉམས་ལེན་རིམ་པ་རིམ་པ་སོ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 ་ཡོད་རེད། དེ་ནས་ཆོས་ཉམས་སུ་ལེན་མཁན་གྱི་གང་ཟག་སློབ་དཔོན་གརྦྷ་རི་པས་གསུངས་ཡོད་ར། རྒྱུ་རིགས་སྤང་བྱ་ཅན་ལ་ལྟོས། གང་ཟག་རྣམ་པ་བཞི་ཡིན་ཏེ་ཟེར་བ་འདྲ། ཆོས་ཉམས་སུ་ལེན་མཁན་དེ་ལ་སྣོད་ཀྱི་རིམ་པ་ཡོད་རེད། སྣོད་ཟེར་ན་ཉམས་སུ་ལེན་མཁན་གྱི་གང་ཟག་དེ་ག་ཚད་ཀྱི་ཉམས་སུ་ལེན་ཐུབ་ཐུབ། ཁོ་རང་གི་ལུས་སེམས་འཚོ་བ་གི་ནང་དུ་ཆ་རྐྱེན་ཅི་ཚད་ཅིག་ཡོད་ས་རེད། ཉམས་ལེན་བྱེད་དགོས་ན་མཐུན་རྐྱེན་ག་ཚད་ཅིག་འཛོམས་ས་རེད། དེ་དང་འཚམ་པོ་ཅིག་ཉམས་ལེན་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད། གསོ་སྦྱོང་འདོད་ཕྱིར་ལྷ་ལས་ཡིད་འོང་བ། སྐྱེ་བོ་ཕོ་མོ་དག་ལ་སྩོལ་བར་བགྱི་ཟེར། འཇིགས་སྐྱོབ་དང་ལེགས་སྨོན་ཟེར། དེ་ཚོ་ཡང་ཚེ་འདི་ཡིན་གྱི་ཆོས་རེད་དེ། དེ་ཚོ་ཉམས་སུ་ལེན་ཐུབ་མཁན་ལས་དང་པོ་པ་བློ་དམན་པ་ཅིག་ན་དེ་ཚོ་ཉམས་སུ་ལེན་དགོས་ཟེར། འཕགས་པ་ཀླུ་སྒྲུབ་གསུངས་ཟིན་འདུག་ན། དེ་ནས་བྱང་ཆུབ་སེམས་དཔའི་ཉམས་ལེན་མང་པོ་ཡོད་རེད། ས་བཅུ་ཟེར་བ་འདྲ་འདྲ། དེ་ནས་དེ་འདྲའི་གི་ཉམས་ལེན་དེ་དཔེ་ཆའི་བརྗོད་བྱ་གསུང་རབ་ཀྱི་དགོངས་དོན་དེ་འདྲའི་དེ་རིམ་པ་རིམ་པ་གོམ་པ་སྤོས་ནས་རྟེན་དང་འཚམ་པོ་ཞིག་ཉམས་སུ་ལེན་རྒྱུ་དེ་གལ་ཆེན་ནང་དོན་ཆེན་ཡིན་རེད། ཕར་ལྟ་འདུག་ཡོང་། ཆོས་པ་ཅིག་ཡིན་ཟེར་ན། ཟ་མི་དགོས་པ། གྱོན་མི་དགོས་པ། འགྲོ་མི་དགོས་པ། དེ་ནས་སངས་རྒྱས་ཀྱི་སྐུ་བཞེངས་དགོས་པ་ལྟ་བུ། དེ་འདྲ་ཞིག་ཆོས་དད་མང་ཚོགས་ཚོ་ཡིན་ན་འདྲ། ཆོས་ལ་མི་དད་མཁན་ཚོ་ཡིན་ན་འདྲ། རྩིས་སྤྲོད་རྒྱག་རྒྱུ་ཡོད་མ་རེད། དེ་འདྲ་རྩིས་སྤྲོད་རྒྱག་ན་རྩིས་སྤྲོད་དེ་འདྲ་རྒྱག་མཁན་དེ་ནོར་འཁྲུལ་རེད། ཆོས་ཀྱི་གནད་ཀ་ལམ་རིམ་གྱི་གོ་རིམ་དེ་རྟེན་གྱི་གང་ཟག་གི་རྒྱུད་ཚོད་དེ་དང་། དེ་འདྲའི་གི་ཆོས་ཀྱི་དོན་དག་མང་པོ་ཅིག་ཧ་མ་གོ་ནས། ཆོས་པ་ཅིག་རེད་ཟེར་ན། ཚེ་འདི་གི་ཆོས་པ་ཡོད་རེད། འཇིགས་སྐྱོབ་ལེགས་སྨོན་གྱི་ཆོས་སྒྲུབ་མཁན། གང་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཆོག་དེ་ནས་ཆོས་པ་ཡག་པོ་ཡག་པོ་དེ་འདྲ་ཚེ་འདི་ལ་ཞེན་པ་ལྡོག་ཐུབ་མཁན་གྱི་ཆོས་པ་ཡོད་རེད། དེ་འདྲའི་གནད་ཤེས་དགོས་པ་རེད། ཆོས་ཕྱོགས་ནས་བཤད་ན། དེ་ནས་ལམ་རིམ་རིམ་པ་མཐོན་པོ་དེ་ནི་འཇིག་རྟེན་ཆོས་བརྒྱད་མགོ་སྙོམས་པ་ཟེར་བ་འདྲ། ཆོས་བརྒྱད་ཀྱི་རྟོག་པ་རྩ་བ་ནས་མེད་པ་ཟེར་བ་འདྲ། ཆོས་བརྒྱད་ཀྱི་རྟོག་པ་དང་དེ་འདྲའི་གཅིག་གཅིག་གཉིས་གཉིས་ཀྱི་ཤན་གྱིས་མཐོང་འོང་དུས་ནས་ཁོ་ཆོས་པ་ཡིན་པ་དེ་བུད། ཉམས་ལེན་ཡིན་པ་དེ་དེ་ནས། ཁ་ཏོན་མི་མཐོང་། ཁ་སྐོང་མི་འཚལ་ནས། དེ་ནས་རྫུན་རེད། ནོར་འཁྲུལ་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤན་ཆེན་པོ་ཞིག་བཏགས་ར། དེ་འདྲའི་དེ་ཡང་ནོར་འཁྲུལ་རེད། ཆོས་ཀྱི་ཐོག་ལ་ཆ་ཚད། སློབ་སྦྱོང་མེད་པའི་ཆ་ཚད། སློབ་སྦྱོང་གི་ཆ་ཚད་དུ་མ་འདུག་ཆོས་ཀྱི་ཆ་ཚད་དུ་མ་གོ་བ་རེད། དེ་དེ་འདྲའི་དེ་འདྲའི་གི་ཐོག་ལས་གང་ཐུབ་ཐུབ་ཉམས་ལེན་བྱེད། ཉམས་ལེན་ཅི་བྱས་ན་དེ་ལ་སོ་སོ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་གནང་རྒྱུ་གལ་ཆེན་པོ་རེད། སློབ་དཔོན། དགེ་རྒན། དགེ་བའི་བཤེས་གཉེན་དེ་འདྲ་བསྟེན། ལོ་ཆེ་བོ་ཡིན་ན་ཆུང་ཆུང་ཡིན་ན། ཐོབ་གོ་གནས་ཆེ་བོ་ཡོད་ན་ཆུང་ཆུང་ཡོད་ན་དཔེ་ཆ་སློབ་སྦྱོང་བྱེད། རྩོད་པ་རྩོད་ལེན་བྱེད། དྲི་བ་དྲིས་ལན་བྱེད། དེ་ནས་སྐྱིད་སྡུག་མང་ཚོགས་དང་དེ་ནས་མཉམ་འཁུར་བྱེད། སློབ་སྦྱོང་ཐོག་ལ་གོམ་པ་མཉམ་སྤོ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་མ་ཡིན་པ་རང་ཉིད་དེ་ནས་གོ་གནས་ཆེན་པོ་ཡིན། ཡོན་ཏན་ཆེན་པོ་ཡིན། བླ་ཆེན་ཡིན། གྲགས་ཆེན་ཡིན། དེ་ནས་ཐོབ་ཆེན་པོ་ཡིན་བསམ་ན་ཡིན་ན་འཛོམས་འཛོམས་ཟེར་བསྡད་བསྡད་ན་དེ་ནས་ང་རྒྱལ་ལྷག་པར་འཕེལ་བ་རེད། དེ་དྲི་བ་དྲིས་ལན་བགྲོ་གླེང་ངར་ཆོས་ཟེར་བ་དེ་འདྲའི་གི་སྐད་ཆ་ཐོས་མ་རག་སྐྱིད་སྡུག་མྱོང་མ་རག་དེ་མེད་ཟེར་གྱི་དེ་སེམས་པ་ཆུང་ཆུང་རེད། ཁྱོད་ཡག་རེད་འཇིག་རེད་མཁས་རེད་ཟེར་ན་མཁས་སྣང་ཁ་རེད། ཁྱོད་སྡུག་རེད་ཡུལ་རེད་མི་མཁས་དང་བླུན་དང་ཟེར་ན་ཡང་སེམས་པོ་ཆག་རེད། དེ་ནི་སེམས་ཆུང་ཆུང་ཡིན་རེད། ཅི་བྱས་ན་སེམས་ཆེན་པོ་ཟེར་རེད་དེ་མི་གི་གཤིས་ཆགས་མ་རེད། དེ་ང་ཚོ་ཚང་མ་དེ་འདྲ་ཡིན་རེད། དེ་ནས་ཕན་ཚུན་བཤད་ཆོག་པ་ཟེར་ཆོག་པ་རྩོད་ཆོག་པ་འདྲི་ཆོག་པ། ཆེ་ཆུང་དང་གོ་གནས་དེ་ཕར་དེ་སྐབས་ལ་བསམ་བློ་ཡེ་ནས་བཏང་ཉན་མ་རེད། དེ་ནང་ཀླད་པ་ནང་ཚགས་ཉན་མ་རེད། དེ་ནང་ཀླད་པ་ནང་ཚགས་ན་སློབ་སྦྱོང་བྱེད་ཐུབ་མ་རེད། དེ་ནས་དྲི་བ་དྲིས་ལན་བྱེད་ཐུབ་མ་རེད། བཤད་རྩོད་ཐུབ་མ་རེད། དོག་པོ་ནས་དོག་པོ་ཆགས་རེད། དེ་ནས་ང་རྒྱལ་མི་ཆེ་ཆེ་མི་ཆེ་ཆེ་རེད། མང་ཚོགས་ཀྱི་གཅིག་གཅིག་རེད་གཉིས་གཉིས་རེད། མང་ཚོགས་ཕལ་ཆེར་སུ་ཤེས་མ་རེད། ཅི་ཅི་སློབ་སྦྱོང་ཆོས་ནི་སློབ་སྦྱོང་བྱེད་ཤེས་མ་རེད། ཅི་ཡོད་རེད་ཟེར་ན་དད་པ་ཅིག་ཡོད་རེད། དད་པ་དེ་ཡོད་རེད་དེ་ཡིན་ནའང་དེ་ཡིན་ད་དད་པའི་གི་ཡུལ་དང་། དད་ན་དད་ལུགས། ཆོས་སྒྲུབ་ན་སྒྲུབ་ལུགས་ཡོད་ར་དེ་ཤེས་མ་རེད། དེ་སློབ་སྦྱོང་། ད་སློབ་སྦྱོང་བཟོ་ལ་དུས་ཚོད་མེད་གི་གོ་སྐབས་མེད་གི་ཟེར་རེད་དེ་དུས་ཚོད་ཡོད་རེད། གོ་སྐབས་ཡོད་རེད། མོས་མ་རེད། གཅིག་ནས་གཞུང་དགོས་སྣང་ཤ་མ་རེད། དམངས་ཁྲོད་ལ་དེ་འདྲ་གི་ང་ཚོ་ལུགས་སྲོལ་ཆགས་ཚར་ར། དེ་ནི་སློབ་སྦྱོང་བྱས་བསྡད་མཁན་ཐོས་བསམ་སྒོམ་གསུམ་བྱས་དེ་འདྲའི་དེ་ལ་ཕར་སྒྲུབ་མི་འདུག་ཅེས་གཞུང་འདུག་ག་འདྲ་རྩོད་ནི་ད། དེ་འདྲ་ཟེར་རེད། དེ་ནས་སློབ་སྦྱོང་མ་བྱས་ན་ག་འདྲ་འགྲོ་དགོས་རེད། ལྟ་བ་ག་འདྲ་ཞིག་འཚོལ་དགོས་རེད། ལམ་ག་འདྲ་ཞིག་འཚོལ་དགོས་རེད། ཅི་ཅི་མ་ཤེས་ན་རྨོངས་པ་མུན་ནག་བྱས། དེ་ནས་མུན་པ་མུན་ཁུང་ནང་སྒོ་ར་སའི་ཐང་ཆེན་ཕར་འཇལ་འཛུགས་བསྡད་ན། དེ་ནས་གོང་ཇེ་མཐོ་མཐོ། ང་རྒྱལ་ཇེ་ཆེ་ཆེ། དེ་ནས་མང་པོ་ཅིག་འདས་མང་པོ་ཅིག་འདྲ་མི་འདྲ་ཉིད་དུ་འདས། དེ་ནས་ང་རང་ང་རྒྱལ་ཆེན་པོ་ཟེར། ནུས་པ་ཆེན་པོ་ཡོད་ནོ་ཤ། དེ་ནས་མི་མི་དགོས་མི་མ་ཡིན་ང་རྒྱལ་ཟེར། ལྷ་འདྲེ་ལ་ཡང་ང་རྒྱལ་ཟེར། ལྷ་འདྲེ་དང་མཐའ་མཐའ་འོང་ཟེར། དེ་ནས། དེ་དེ་འདྲའི་གི་ཆོས་ཟེར་གྱི་དེ་སྒྲུབ་པ་མི་ཚོགས་སྒྲུབ་ལུགས་ཚོགས་སློབ་སྦྱོང་ཟེར་སངས་རྒྱས་ཀྱི་གསུང་བཞིན་དུ་འཇམ་མགོན་ས་པཎ་གྱི་གསུང་ར། སྤྱོད་པ་འདུལ་བ་དང་མཐུན་པ་ཅིག་ཁ་རོག་སྐད་ཆ་སྡུག་རུ་བྱས་ན་མི་ཕན་ར། དེ་ནས་སྒོམ་རྒྱག་ནའང་རྒྱག་ལུགས་དེ་མདོ་དང་མཐུན་པ་དཔེ་ཆ་ནས་གསུངས་ཟིན་ལྟ་བུ་ས་བཅད་བཞག་ནས་སྒོམ་དགོས་མ་གཏོགས་ཁ་རོག་ཆོས་སྡུག་རུ་མི་གསུང་ཟེར་འཛུགས་བསྡད་ན་སྡུག་སྦྱོང་ར། དཀའ་ལས་སྐྱིད་སྡུག་མང་པོ་མྱོང་ན་སྡུག་སྦྱོང་ར་སུ་ལ་ཡོད་ཟེར་ཕོད་ཀྱི་རེད། སྡུག་སྡུག་བསྔལ་མང་པོ་མྱོང་མཁན་གང་ཚར། སྡུག་སྡུག་བསྔལ་གྱི་མྱོང་བ་ཙམ་གྱིས་གྲུབ་པ་ཐོབ་ཐུབ་མ་རེད། སངས་རྒྱས་ཐུབ་མ་རེད། ཤེས་རབ་གྲུབ་དགོས་ར། ཤེས་རབ་ཐོས་བསམ་མེད་ན་འོང་རྒྱུ་ཡོད་མ་རེད། དེ་ནས་དེ་འདྲའི་བྱས་ནས་ཆོས་གང་སྒྲུབ་སྒྲུབ་ན་ཐོག་མ་ཐོས་བསམ་བྱེད། མདོ་ཐོས་བསམ་བྱེད། སྔགས་ཐོས་བསམ་བྱེད། དེ་གལ་ཆེན་པོ་རེད། ཁྱད་པར་ང་ཚོ་གྲྭ་པ་རབ་ཏུ་བྱུང་བ། དེ་ནས་མཐོ་རིམ་ནས་མར་འགོ་བརྩམས་ནས་སློབ་སྦྱོང་བྱེད་དགོས་རེད། རྩོད་པ་རྩོད་ལེན་བྱེད། དྲི་བ་དྲིས་ལན་བྱེད། གོང་ཡངས་པོ་བྱེད། ང་རྒྱལ་ཁོང་ཁྲོ། དེ་ནས་དེ་ན་ཕར་ཕྱོགས་ནས་འཛམ་བུ་གླིང་བསམ་བློ་གཏོང་། འཇིག་རྟེན་ཁམས་ཕྱི་བསམ་བློ་གཏོང་བ། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་དང་སློབ་ཆེན་ཐམས་ཅད་ཀྱི་འགྲོ་ལུགས། སློབ་ཆེན་གྱི་འགྲོ་ལུགས་དེ་ན་བསམ་བློ་གཏོང་མ་ཐུབ་ན། དེ་ནས་སློབ་འབྲིང་དང་སློབ་ཆུང་གི་བསམ་བློ་གཏོང་། དྲི་བ་དྲིས་ལན། དེ་ནས་ག་འདྲ་ཅིག་དགེ་རྒན་ནས་དགེ་རྒན་གྱི་བར་དུ། ག་འདྲ་ཅིག་སྐུ་ལྕག་གཅིག་གི་ཐོག་ལ་མཉམ་བསྡད་བྱས་ནས། འདྲ་མཉམ་བྱས་ནས་ག་ཚད་ཅིག་བགྲོ་གླེང་བྱེད་ཐུབ་ཟིག་ག་ཚད་ཅིག་བཤད་ཐུབ་ཟིག་དེ་ཚོ་ནང་ཆོས་སློབ་སྦྱོང་མ་རེད། དེ་ཡིན་ན་ཡང་། དེ་ནས་འཇིག་རྟེན་གྱི་རིག་གནས་སློབ་སྦྱོང་། ཚན་རིག་སློབ་སྦྱོང་། ཆབ་སྲིད་སློབ་སྦྱོང་། ཁྲིམས་ལུགས་སློབ་སྦྱོང་། དཔལ་འབྱོར་སློབ་སྦྱོང་། ཚོང་ལས་སློབ་སྦྱོང་། དེ་འདྲའི་གི་ཐོག་དེ་ནས་ང་ཚོར་ཕྱོགས་དང་རིས་སུ་མ་ཆད་པའི་བོད་ཀྱི་དགོན་པ་སློབ་གྲྭ་དེ་འདྲའི་གི་ཡང་སོ་སོ་གི་དེ་ནས་སློབ་སྦྱོང་གུ་ཡངས་ དེ་ཚད་ཀྱི་ཕར་གོམས་ཡོང་མ་ཐུབ་ན། དེ་ང་ཚོ་ཆོས་དང་ལྟ་བ་དང་སྟོང་ཉིད་རྒྱ་ཆེན་པོ་གནམ་དང་ས་འགལ་འདུག་པ་ལྟ་བུ་ཅིག་བཤད་བསྡད་ན་ངོ་ཚ་འོང་གི་རེད། དེ་འདྲའི་ཆེད་དུ་སློབ་སྦྱོང་གནང་སྟངས་དེ་ལ་གལ་ཆེན་པོ་རེད། རྩོད་པ་རྩོད་ནས་དྲི་བ་དྲིས་ལན། དེ་ནི་དེ་ལ་ཁེ་ཕན། དེ་ནི་མཁས་ཡིན། དེ་འདྲའི་མང་པོ་བཤད་ར། མི་ཤེས་མཁན་དེ་ཁོར་ཡུག་ཆུང་ཆུང་དོག་པོ་རླུང་པོ་དེ་འདྲ། དེ་ནི་ས་ཆུང་ཆུང་གི་བསམ་བློ་གཏོང་སྟངས་ར། དེ་ནི་དེ་གི་འཚོ་བ་ཤུགས་ཆེན་པོ་ཟེར། དེ་ནས་ཅིག་འཚོ་ན་ཡང་དགྲ་མཐོ་མི་ཤེས། དེ་ནས་ཐ་ཤལ་ར་ད་ལྟ་ཕྲན་པའི་ནང་སྦ་སྦ་ཡིན། དེ་ནས་འདུག་ས་མཐོ་མིན་ཁྲི་མཐོ་མིན་ཅིག་འཚོ་བ་དེ་འདྲའི་ཆུང་ཆུང་ཟེར། དེ་ནས་དལ་གྱིས་ཐོབ་སོང་ན་ཕར་ས་ཐོབ་འགྲོ་ཡིན་པའི་བཟོ་ལྟ་འདྲ། དེ་ནས་རྗེས་འཇུག་གི་རྒྱ་ལྗོངས་ཀྱི་མི་ཡོད་ཟེར་དེ་ནང་གི། དེ་ནས་དེ་ཆུང་ཆུང་ཚིག་འབྲུ་རྒྱབ། ང་ཚོ་གི་ཁོ་ཚོ་གི་སྐད་ཅིག་གཉིས་གཉིས་དེ་འདྲ་ཆུང་ཆུང་ཟེར། དེ་ནས་ནམ་ཡང་གོང་ཇེ་དོག་དོག་ཁོར་ཡུག་ནང་ལ་གནས་ཚུལ་ཇེ་བོད་བོད་རྙོག་དྲ་ཇེ་ཆེ་ཆེ། འོ་བ་བ་ཟིང་ཟིང་ཇེ་ཆེ་ཆེ་མ་གཏོགས་དེ་ག་ན་སློབ་སྦྱོང་ཡར་རྒྱས་འགྲོ་རྒྱུ། སློབ་སྦྱོང་ཚང་མ་དེ་ནང་བཀག་སྡོམ་བྱེད་འགྲོ་སོང་། བཀག་རྡོ་བཟོ་འགྲོ། དེ་འདྲའི་བྱེད་དུས་སློབ་སྦྱོང་ནང་ཆོས་རིག་གཞུང་སློབ་སྦྱོང་གནང་རྒྱུ་ཧ་ཅང་གི་གལ་འགངས་ཆེན་པོ་གནད་འགག་ཆེན་པོ་དེ་འདྲའི་ཆགས་ཡོད་རེད། དེ་ནི་ཐོས་བསམ་ཤེས་རབ་ཡག་པོ་ཞིག་བྱེད་ཐུབ་སོང་ན་ཉམས་ལེན་དེ་ར་ཉོན་མོངས་པ་མ་རིག་པ་དང་བདེན་འཛིན་ཇེ་ཟད་ཟད་རེད་འགྲོ་ར། བདག་མེད་པའི་སྒོ་ནས་རྟགས་གསལ་ཇེ་གཏོང་གཏོང་ཅིག་དྲི་བ་ཇེ་གཏོང་གཏོང་ཅིག་རིགས་པ་ཇེ་གཏོང་གཏོང་ཅིག་དང་། དེ་ནི་ངེས་ཤེས་ཟེར་བ་ར། ངེས་ཤེས་དེ་དེ་ནི་ཤེས་རབ་རེད། དེ་དེའི་ཐོག་ལ་ཡང་གྲོལ་འགྲོ་ར། ཡ་དེ་འདྲའི་གལ་འགངས་ཆེན་པོ་གནད་འགག་ཆེན་པོ་ཆགས་རེད། ད་བོད་མང་ཚོགས་ཀྱི་ནང་ལ་ཆ་མཚོན་ན། དེ་ནས་ཡོན་ཏན་རིག་གནས་ཆུ་ཚད་དམའ་ཡོད། དེ་ལས་དམའ་ཞིག་ད་མེད་རེད་ཕལ་ཆེར། དེ་ལས་དམའ་མཚན་གྱི་བཞག་ན་དེ་ནས་ཕལ་ཆེར་དུད་འགྲོ་བ་ལང་འདྲ་དང་གཡག་འདྲ་དགོས་ན་མ་གཏོགས་དེ་རིག་གནས་དེ་སྡུག་དེ་ནི་ཕལ་ཆེར་ཡོད་མ་རེད། བོད་ཡིག་དང་བོད་སྐད་ཡང་ཕལ་ཆེར་ཤེས་སྲིད་མ་རེད། དེ་ནས་ད་དེའི་དུས་ཚོད་རིག་གནས་ཆུ་ཚད་དེའི་མ་ཚད་ཞོག་དོ། དེ་ནས་དུད་འགྲོ་མ་གཏོགས་ཅི་ཡོང་། དེ་ནས་དོག་པོ་རེད། ས་ཁུག་ལུང་ཁུག་དེ་འདྲས་ལས་ང་ཆེ་ཁོ་སྦང་ཁྱེད། ད་ནི་འཛིང་མོ་འདུག་ཅི་ཡིན་འདི་ཡིན་མིན་ལས་མགོ་ལོག་རྡོ་རེ་རེ་གྱིས། དེ་ནས་རྨ་ཆ་རེ་སྐེ་འདྲ་རེ་རེ་དང་ཆ་རེ་ཡིན་སྣང་ཁ་བསྡད་ར། སྤྲང་མོ་བྱ་ཡ་ནང་ཁ་རེད། ཡང་དེ་གཟའ་བོ་དང་གླེན་པ་ལྐུགས་པ་དེ་འདྲའི་བཟོ་ལྟ་ཆགས་སོང་ནང་དུ་རྣམ་དཔྱོད་ཅུང་མེད་མེད་རེད་ཚར། མི་ཟླ་རེ་ཟླ་ཚ་གླེན་རེ་གླེན་ཚ་འཇའ་བོ་ཆགས་ཡོང་ནས་ག་རེ་དེ་དེ་འདྲ་གང་ཡིན་རེད། ད་འོང་སྐད་གྲགས་ཡོད་ནང་ཤག་རེད། གང་ན་སྐད་གྲགས་ཡོད་ཁུར་ཟེར། ཡུལ་དང་ལུང་པ་ཐམས་ཅད་མཛད། ཨ་ནི་དེ་འདྲས་ཞིག་ཉམ་ཆུང་བྱོས་ན་དེ་ཉན་ལས་བྱེད། ཅུང་ཟད་ཅུང་ཟད་ཀྱི་ཆ་རྐྱེན་འདྲ་ན་པི་སྒྲ་ཧྲོ་སྒྲ་སྒྲོག་ཨེ་ཐོ་ཐོ་རྒན་ཅག་ཅག་སེམས་འདྲ་དེ་འདྲས་ཞིག་ཨ་ནི་དེ་ནང་ཡོན་ཏན་རིག་གནས་ཆུང་ཆུང་། གོ་རྟོགས་ཆུང་ཆུང་། དེ་ནས་ཟ་མ་ཡི་ཟ་དགོས་ན། ཟ་ན་ཟ་ལུགས་མི་ཤེས། གོས་ཀྱི་གྱོན་ན་གྱོན་ལུགས་མི་ཤེས། ད་ནི་ཁྲོམ་ཡུལ་ཅན་ཁྲོམ་འགྲོ་ཟེར། ཅི་མ་ཟད་པའི་དྲི་ཆང་འདྲ་ཅི་ཞིག་ཨེ་འདོད་མི་འདོད་ལྟ། དེ་ཞག་བྱས་ན་ཚུར་གྲོང་གྲོང་ཞིག་འདུག་ན་གྱོན་ཤེས་སི་མི་འགའ། དེ་འདྲའི་གི་ཁོ་རང་དཀའ་ངལ་རང་ཡོད་རེད། དེ་ནས་ད་རླངས་འཁོར་ནང་འདྲ། གནམ་གྲུ་ནང་འདྲ། ད་གྲོང་ཁྱེར་ནང་ཅིག་སོང་ན་དེ་ནས། ཕལ་ཆེར་གྱི་མི་གསོན་པོ་བརྩི་སྲིད་ཡོད་མ་རེད། གཟའ་བོ་དང་གླེན་པ་ལྐུགས་པ་ཙམ། དེ་དེ་འདྲའི་རེད། དེ་ནས་རྒྱུ་ཟས་དཔལ་འབྱོར་གྱི་འགྲོ་དགོས་ན་འགྲོ་མི་ཐུབ། འགྲོ་མི་ཤེས། སྡུག་ནི་སྡུག་བསྔལ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་སྡུག་མཐོང་མི་བྱེད། དེ་ནས་རིག་གནས་མེད། རྩ་ཁ་རྩིས་སྒྲུབ་མི་ཕོད། དེ་ད་དུང་ཕོ་ཤེས་ཁོ། མཛེ་རུ་ཁོ། སྤྲང་ཤེས་ཁོ། དེ་ནས་ཉག་ཉོག་དྲི་ཤིང་འདྲ་དེ་འདྲའི་ཁ་ངན་པ་འདྲ། སྣང་ས་འགན་དུ་གུ་དེ་འདྲ་འགྲོ། བླ་ཆེན་མོ་བཤད། དེ་ནས་ཕ་ཆེ་ཟེར། ཆུང་རོ་ཨོ་རོ་ཆུང་པ་ཟེར། བག་ཆེ་ཆུང་རང་དང་བག་ཁོང་ཆུང་ངུ་ནང་འགྲོ་ལྡན་མཁན་ནི་འཛམ་བུ་གླིང་གི་ཐོག་ལ་བཤད་ན། དུས་རབས་འདི་དུས་ཚོད་འདི་ལ་ནི་ཁོ་རང་མི་ཐ་ཤལ་གྱི་རྩེ་ཟེར་བ་ར། མི་འཁྱམ་པོ་ཅིག་མི་མཐའ་ཅིག་འཛོམས་མི་མེད་ཤེས་མི་འདྲ་རྩེ་ཟེར་ཡོད་མ་རེད། ཡོན་ཏན་རིག་གནས་ཆེ་ཟེར་ཆེ་ཟེར། མཁས་པ་ཆེ་རེ་ཆེ་ཟེར། དཔལ་འབྱོར་ཆེ་རེ་ཆེ་ཟེར། དེ་ནི་དེ་འདྲ་བྱས་ན་ ཉིན་མཚན་ཁོམ་མོ་ཡོད་དུ་བར་ཁང་དང་ཆང་ཁང་དེ་འདྲའི་ནང་དེ་འཛུལ་བསྡད་ཡང་གི་ལྟོས་དང་། ཕྱི་རྒྱལ་ལ་ལྟོས་དང་ནང་རྒྱལ་ལ་ལྟོས་དང་། དེ་ཁྲིམས་ལུགས་སྒྲིག་ལམ་དེ་ནི་ཤེས་ལ་མ་རེད། དེ་ནས་ཁྲིམས་སློབ་སྦྱོང་བྱེད་ལ་མ་ཁྲིམས་ལུགས་སློབ་སྦྱོང་། ཁྲིམས་ལུགས་སློབ་སྦྱོང་མི་བྱེད་ན་ལས་ཀྱི་རྐྱེན་གྱིས་ལས་དེ་ནི་དང་པོ་མ་གྲགས་གྲགས་སུ་སྐྱེ་མེད་པའི་སྒྲ་གྲགས་ནས་ཡི་སྒྲ་གྲགས་རེད། དེ་ནས་ཁྲིམས་དང་ངོ་མ་འགལ་ཚ་ཚ་ཅིག་བྱེད་འོང་དུས། དེ་ནི་ལྕེ་བཅོམ་རྒྱུ་དང་མཐེ་བོ་བཙོང་རྒྱུ་མ་གཏོགས་ཡོད་མ་རེད། ལྕེ་སྐྲག་དགོས་ན་དེ་ནི་ལྕེ་སྐྲག་འགྲོ་ཐུབ་པ། ཅི་བྱས། ཅི་གཅིག་མ་བྱས་ན་ཚང་མ་བྱས་ཟེར་ན་ཚང་མ་བྱས་དགོས་ནོ་ཤ་འདུག་དེ་ནི་དེ་འདྲ་ཉེས་པ་ཅི་ཞིག་མེད་ན་མདའ་ལྷེ་ལྷེ་ལྷེ་འཕང་འདུག་དེ་འདྲ་རེད། དེ་ཡོན་ཏན་རིག་གནས་ཀྱི་དཔའ་སྙིང་ངོ་མ་ཡོད་དགོས་ན། མི་ཅིག་མི་གྲགས་ཅན་གྱི་མི་དཔའ་བོ་ཅིག་བཟོ་དགོས་ན། དེང་སང་རིག་གནས་ཀྱི་དཔའ་བོ་བཟོ་དགོས་རེད། ཡོན་ཏན་གྱི་དཔའ་བོ་བཟོ་དགོས་རེད། རྣམ་དཔྱོད་ཀྱི་དཔའ་བོ་བཟོ་དགོས་རེད། དེ་ནང་ལ་འཛམ་བུ་གླིང་གི་ཐོག་ལ་ཡོན་ཏན་རིག་གནས། དེ་ནས་ཚན་རིག་ཁྲིམས་ལུགས། དེ་འདྲ་གི་སློབ་སྦྱོང་གི་ཐོག་དེ་ནས་འཛམ་གླིང་ལ་གོ་རྒྱུ་ཡོད་ལས་འཇོན་ཐང་ཅན། རིག་གནས་ཅན། མི་གྲགས་ཅན། དེ་ནས་དེ་འདྲ་བ། དེ་ནས་དེ་ཡང་གང་གང་ཚང་འཛམ་བུ་གླིང་གྲགས་ཅན་མ་རེད་ན་སོ་སོ་དེ་འདྲའི་གི་ཐོག་ཏུ་དགོས་རེད། ཁོ་སོང་དུ་རྡོ་དང་གྲི་ཞག་དུ་མ་རེད། དེ་རྣམས་ནི་ལེན་པ་རེད་ལ། ཧ་ལམ་སེམས་ཅན་དུད་འགྲོ། དུད་འགྲོ་ཡང་ད་གྲངས་འཛིན་ལ་མ་རེད། དུད་འགྲོ་ཕལ་ཆེར་ལྷ་གི་འཛིན་ཟིན་ཡོད་མ་རེད། དེ་དེ་འདྲའི་བྱས་འོང་དུས་ང་ཚོ་ཡ་རབས་ཀྱི་སྤྱོད་བཟང་དེ་སློབ་སྦྱོང་གནང་རྒྱུ་གལ་ཆེན་ཡིན་རེད། ཤ་ཚ་མེད་པ་གི་ཡ་རབས་སྤྱོད་པ་ཟེར་རྒྱུ་དེ་གལ་ཆེན་པོ། དེ་ནི་མི་ལ་གུས་བཀུར་བྱེད་ཤེས་པ་ཅིག་ཡོན་ཏན་དང་རིག་གནས་ལ་བརྩི་མཐོང་བྱེད་ཤེས་པ་ཅིག་རེ་བ་བྱེད་ཤེས་པ་ཅིག་ཡུལ་དང་ལུང་པ་ནང་ཡ་རབས་ཀྱི་སྤྱོད་པ། དེ་ནས་ཡ་རབས་ཀྱི་གོམས་གཤིས་དེ་རེ་རེ་ཡིན་ན་ཡང་སྤེལ་ཐུབ་པ། མ་རབས་ཀྱི་སྤྱོད་པ་མ་རབས་ཀྱི་གོམས་གཤིས་དེ་རེ་རེ་ཡིན་ན་སྤྱི་ཚོགས་གསར་རྙིང་གང་འདིའི་གི་ཐོག་ལ་ཡིན་ན། གང་འདིའི་ཐོག་ལ་ལྟ་འོང་ཟིན་ན་དེ་འདྲའི་གི་སྤྱོད་པ་དེ་རེ་རེ་ཁ་སོ་པ་སྤང་ཐུབ་ད་སྣང་ཐུབ་ད། དེ་འདྲའི་དེ་གལ་ཆེན་པོ་གནད་ཆེན་པོ་དེ་འདྲ་རེད། དེ་ནི་དེང་སང་དུས་ཚོད་འདིའི་ནང་ལ་ཚབས་ཆེན་པོ་རེད། དུས་ཚོད་ཛ་དྲག་ཅན་རེད། ཅིའི་ཕྱིར་ན་ཁོ་རང་ཡར་རྒྱས་ཆེན་པོ་འགྲོ་བའི་དུས་ཚོད་ཅིག་ཚང་མས་ཟེར་སྲིད་པ་རེད། དེ་ཕྱི་ལ་ཚན་རིག་རེད། ཁྲ་ཁྲ་བོ་བོ་རེད། དེ་འདྲའི་གི་ཐོག་ལ་ཡར་རྒྱས་ཆེན་པོ་སོང་བསྡད་ཟིན་འདྲ་ངོ་མ་གནམ་ས་བླ་འོག་ལྟ་བུ་ཅིག་འགྱུར་ལྡོག་ནས་སོང་ཡོད་རེད། དེ་ད་ཉེན་ཚབས་ཆེན་པོ་རེད། ཁ་པར་གི་ཐོག་ལ་ཡིན་ན། དྲ་བ་གི་ཐོག་ལ་ཡིན་ན། སྐད་འཕྲིན་གི་ཐོག་ལ་ཡིན་ན། དྲ་རྒྱ་གི་ཐོག་ལ་ཡིན་ན། དེ་ནས་སོ་སོས་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་རེད། ཁ་པར་དང་སྐད་འཕྲིན་དེ་ནང་ཆེས་སློབ་སྦྱོང་ཆེན་པོ་བྱེད་དགོས་ཟེར། དེ་ལ་དེ་ནས་ང་དང་ཁྱོད་གཉིས་བར། ཁྱོད་དང་ང་གཉིས་བར་ཁ་པར་དང་སྐད་འཕྲིན་དེ་འདྲའི་གཅིག་གི་ཐོག་ལ་བཟང་ངན་ཅི་དང་ཅི་ཡིན་ན། དེ་ནས་སྐུ་པར་ཅིག་ཡོད་ན་ཡང་ལམ་ནང་རྩེ་ཁ་ལ་གཏོང་ཁ། སོ་སོས་ལྟ་ཡག་མ་བྱས་ན་ཕལ་ཆེར་གཏོང་དགོས་འདུག་ཚོགས་པ་ག་ཤེད་གང་བྱས། དེ་ནས་དེ་ལ་བརྟག་དཔྱད་ཞིག་ཞིབ་འཇུག་ཞིག་འདི་ལྟ་བུ་བྱས་ན་སྤྱི་སྒེར་གང་ལ་ཕན་པ་ཡོད་ས་རེད་དང་གནོད་པ་ཡོད་ས་རེད། ཁྲིམས་ལུགས་དང་འགལ་བ་རེད་འགྲོ་རེད་འདི་དང་མི་འགལ་བ་རེད། སོ་སོས་བརྟག་དཔྱད་གནང་རྒྱུ་གལ་ཆེན་ཡིན་རེད། སློབ་སྦྱོང་བྱེད་དགོས་རེད། དེ་ཚོ་ཁ་པར་དང་སྐད་འཕྲིན་མི་གཅིག་གིས་ཉི་མ་བདུན་སློབ་སྦྱོང་བྱས་ན་སློབ་སྦྱོང་གང་ལ་གང་འཚམ་ཅིག་ཤེས་འགྲོ་ར། དེ་མ་རེད། དེ་ནས་ཟ་ལས་སོ་ལས་ཀྱི་དཔལ་འབྱོར་འདྲ་ཇི་སྲིད་ཡོད་ན་འདྲ། ཡང་ན་ཚོང་ལས་འདྲ་དེ་འདྲ་གི་ཁ་པར་གལ་ཆེན་གོང་ཆེན་དེ་ནི་ཉོ་ཉོ་ཚར་ལ་དུ་ཁོ་རྒྱབ་ཅི་ཐུབ་ཟེར། བཤད་ཅི་ཐུབ་ཟེར། ང་དང་ཁྱོད་གཉིས་བར་ལ་རྒྱབ་ཡིན་བཤད་ཡིན་བསམ་རེད། ད་དུང་མི་གསུམ་པ་ཡོད་རེད། ད་ཐད་ཀ་ཐད་ཀ་འགྲོ་མང་གང་བཤད་ན། དེ་ནས་ཚང་མ་ལྟ་ཐུབ་རེད། ཁྱོད་ཁྲིམས་དང་དེ་ནས་འགལ་བ་ཉེས་པ་མེད་ན་མི་ཚང་མ་སུ་གཅིག་ཤེས་མ་རེད། དེ་ཁྲིམས་དང་འགལ་བ་དཔེ་བརྗོད་དང་ཁྲིམས་དང་འགལ་བ་ཆབ་སྲིད་དང་འགལ་བ་དེ་འདྲ་གི་གནས་ཚུལ་གཅིག་པར་རིས་གཅིག་ཡིག་རིགས་གཅིག་བཏང་ཚར། དེ་ནས་གནམ་ས་གང་དུ་ག་ས་བྲོས་ས་ཡོད། དེ་ནས་དེ་དུས་སྐད་ངན་ཙིར་བཏང་ནས་མདའ་ལི་ལི་ལི་བྱས་ནས། དེ་འདྲའི་གི་སོ་སོའི་དཀའ་ངལ་རང་དེ་ཡོན་ཏན་རིག་གནས་མེད་པའི་གི་དཀའ་ངལ་རེད། ཕལ་ཆེར་ཟེར་དེ་མི་ཤེས་ནས་མང་པོ་ཅིག་བཀོ་རྒྱུ་པར་རྒྱུ་དེ་འདྲའི་བཟོ་ར། དེ་ནས་དྲ་ཐོག་ལ་དེ་རིང་ག་ན་ལ་འགྲོ། ཟ་མ་ཅིག་ཅི་ཟེར། དེ་ཅང་དྲ་ཐོག་གི་བ་ད་དེ་སོ་སོ་གི་ཕ་ཟ་མི་འདུག་དེ་ནས་ལྟོ་ལ་ཅི་རྩེད་མོ་རྩེ་རྒྱུ་རེད། སྤྲང་པོས་ལྟོ་རྩེད་མོ་རྩེ་ཟེར་ར། ཟ་མ་རྩེད་མོ་རྩེ། ཟ་མ་མྱོང་རིག་མ་མྱོང་ཟེར་དེ་ནས་བཞག་དགོས་སྣང་ཁ། དེ་ནས་ཆོས་ཀྱི་ཐོག་ལ་ཡིན་ན་འདྲ། སློབ་གསོ་གི་ཐོག་ལ་ཡིན་ན་འདྲ། ཚོང་ལས་ཀྱི་ཐོག་ལ་ཡིན་ན་འདྲ། རིག་གནས་ཀྱི་ཐོག་ལ་ཡིན་ན་འདྲ། དེ་ནི་དྲ་འདུག་དགའ་བ་ཞིག་ ཡག་ཤེས་ནི་མ་རེད། ཕར་ཆི་ཟེར་གོ་ལ་མ་རེད། དོན་དག་ཅི་བསམ་བློ་གཏོང་ནི་མ་རེད། དེ་ནས་སོ་སོ་གི་ཕ་ཡུལ་སོ་སོའི་ཆོས་ལུགས་སོ་སོའི་གྲུབ་མཐའ་ཕྱོགས་རིས་གྲུབ་མཐའ་རྒྱས་པ་རེ་བྱས་ནས་དེ་ནས་བླ་མ་གྲྭ་པ་དེ་འདྲའི་གི་ཅིག་པར་འདྲ་ཅིག་གོ་རྒྱུ་ནས་ད། དེ་ངོ་མ་བྱས་ན་སློབ་གསོ་ཆོས་ཁྲིད་དེ་འདྲ་ནི་གང་ན་རང་གི་ཉན་ཆོག་རེད། གཉེན་གྱི་ཉན་ཆོག་རེད། གོ་རྟོགས་བྱེད་རྒྱུ་ཡོད་ར། རང་ལ་ཕན་པ་ཡོད་ར། པར་གི་ཅི་ཅིག་ཕན་པ་ར། དེ་ནི་སྐད་གྲགས་ཆེན་པོ་ཅིག་འགྲོ་ཟེར་ས་ན་སུ་གཅིག་གིས་སྐད་གྲགས་ཆེན་པོ་པར་བཏགས་ནས་སྐད་གྲགས་ཆེན་པོ་སུ་གཅིག་གིས་རྒྱག་འགྲོ་མ་རེད། ངེད་རང་སུ་ལ་ཡང་སྐད་གྲགས་འགྲོ་མ། དེ་ལྟ་ཡིན་ན་ཡང་དེ་ནི་དེའི་ཐོག་ལ་ཅི་ཞིག་ཁ་ཕོ་རུ་འདྲ་ཅིག་དང་མཚོ་ཁ་འདྲ་ཅིག་བསྟན། དེ་ནི་ཡོན་ཏན་དང་རིག་གནས་ཆུ་ཚད་དེ་མ་ཐེག་ཁུ། བསམ་བློ་དེ་གཏོང་མི་ཤེས་ཆེ་ཐེག་ཁུ་ཅིག་དེ་ནི་དེའི་ཐོག་ལ་སྐྱ་རེ་གོ་ཚོགས་པ་ཆེན་པོ་རེ་ཡོད་བཙུགས། དེ་ནི་ཆོས་ལུགས་པ་གི་རྩོད་རེས་བྱེད། བླ་མའི་པ་གི་རྩོད་རེས་བྱེད། གྲུབ་མཐའི་པ་གི་རྩོད་རེས་བྱེད། སྡེ་དང་སྡེ་གི་རྩོད། དེ་ནི་ཡང་དགོན་པ་བླ་མ་རྒན་པ་དེ་འདྲའི་གི་ཐོག་རྩོད་དགོས་རྒྱུ་ཅིག་གཏན་ནས་ཡོད་ལ་མ་ར། སྡེ་མང་ཚོགས་ཅི་ཤེས་རེད། ཆོས་ནི་ཤེས་མ་རེད། དེ་ནི་ལྟ་གྲུབ་ནི་ཤེས་མ་རེད། གྲུབ་མཐའ་ནི་ཤེས་ལ་མ་རེད། ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་བ་འདྲ་དེ་འདྲས་ཅིག་ཡོད་དུས་ཁ་རེ་ཕར་ཆེ་ཟེར་ལུང་པ་ཕར་ཆེ་ཟེར། ཁྱེད་དགྲ་ཡིན་དུ་ཡིན་ནོ་ཁ་བསྡད་ཟིན་ག་དེ་འདྲ་གི་གང་ཤེས་ངན་པ་དེ་འདྲ་གི་སྤྱོད་པ་ངན་པ་ཧ་ལས་ཧོན་སོང་དགོས་པ་ཡོད་རེད། དེ་ནི་ངོ་མ་བྱས་ན་ལྟ་བ། ལྟ་བ་རྟེན་འབྱུང་ཟེར་ན་འདྲ་ལྟ་བ་སྟོང་ཉིད་ཀྱི་ཐོག་ལ་ཁྱད་པར་ག་འདྲ་ཡོད་རེད། བོད་ཀྱི་ཆོས་བརྒྱུད་ཁག་ཐམས་ཅད་ག་འདྲ་ཅིག་ཡོད་རེད། དེ་ནི་སྤྱོད་པ་འཚེ་བ་མེད་པ་སྡོམ་གསུམ་ཉམས་ལེན་དེ་འདྲའི་གི་ཐོག་ལ་དེ་ཁྱད་པར་ཅི་འདྲ་ཡོད་རེད། དེ་ཐུབ་པའི་གཞུང་ཤིང་གཞུང་བཀའ་པོད་ཆེན་པོ་ལྔའམ་དྲུག་དེ་འདྲའི་གི་ཐོག་ལ་ཁྱད་པར་ག་འདྲ་ཡོད་རེད། རྩ་དགོངས་ཚང་མ་གཅིག་པ་རེད། དྲང་པོ་བཤད་ན། དེ་ཁྱོད་ཀྱིས་དེ་འདྲའི་ཅི་གང་ཅི་མི་ཤེས་ལ་ཅི་འོ་འདྲ་ཅན་དུ་རེད། དེ་ནི་ཕར་སོ་སོ་གཞུང་རྒྱུ་དེ་གཞུང་འདོན་རྒྱུ་དེ་འདོན་ཁ་བཙུམ་དགོས་མི་འདུག་ན། དེ་ཤེས་ལ་མ་རེད། མདོར་ན་གྲུབ་མཐའ་རྩོད་ཤེས་ལ་མ་རེད། མཁས་པ་རྣམས་ཀྱིས་རིགས་གཞུང་སློབ་སྦྱོང་ཟེར་གྲུབ་མཐའ་རྩོད་རྒྱུ་དེ་ཁེ་ཕན་གཏུག་མ་རེད། གཅིག་གིས་གཅིག་ཟ་རེས་དང་རྡོ་རེས་བྱེད་བསམ་ཚུལ་ཡོད་མ་རེད། དག་ཐེར་བྱེད་ཚུལ་ཡོད་རེད། ང་ཚོས་འདི་ལ་ཤན་གྱིས་ཁོ་ཚོས་འདི་ལ་ཤན་གྱིས་ངའི་བསམ་སྟངས་འདི་ལ་ཤན་གྱིས་ཁོའི་དྲན་སྟངས་འདི་ལ་ཤན་གྱིས་ཟེར་སྟངས་འདི་ལ་ཤན་ནོར་འཁྲུལ་ཅི་ཡོད་ཟེར་དག་ཐེར་ཟེར། དེ་འདྲ་རེད། དེ་ཤེས་དགོས་པ་དོན་དག་ཅིག་རེད། རྩོད་པ་རྩོད་རྙོག་མང་པོ་ཅིག་བརྒྱབ། དེ་ནས་ཁོ་རང་ཚོགས་པ་ཅིག་བཙུགས་ན་ཁེ་ཕན་ཡོད་དེ་འདྲ། དེ་ནས་ལོ་ན་ཆུང་ཆུང་དེ་ནང་གི་བཙུགས་ཐལ་མ་རེད། ཆོས་ཅི་བྱེད་ཉིན་ཉིན་ཟེར་སྤྱིར་བཏང་ཆོས་འགྲོ་རྒྱུ་ཡག་པོ་རེད་དེ། ཡིན་ན་ཡང་འགྲོ་གྲངས་ཤེས་མ་རེད། སོ་སོའི་ཆོས་ཟེར་རྒྱུ་དེ་ངང་རྒྱུན་ཅན་མ་རེད། སོ་སོའི་འགྲོ་རྒྱུན་ཅན་གཙོ་ཆེ་ཡ་རེད་དེ། སློབ་ཁྲིད་འདྲ་དང་ཆོས་ཁྲིད་འདྲ་ཡིན་ན་མ་གཏོང་རང་གཏོང་ར་གོ། མི་གིས་ཉན་དགོས་ར། མི་གིས་མ་ཉན་ན་མི་གིས་སློབ་སྦྱོང་འགྲོ་རྒྱུ་གང་ཡོད་རེད། དེ་འདྲའི་བྱས་འོང་འདུག་དེ་འདྲའི་ནམ་རྒྱུན་སློབ་སྦྱོང་ཟེར་རྒྱུ་དེ་ནི་སྤྱི་ཚོགས་ཀྱི་ཁ་ལ་འགྲོ་དུས་ཁ་གྲག་གཏོང་། འོ། གོམ་པ་སྤོ་གཏོང་དེ། སྔན་མ་གི་སློབ་གསོ་དེ་ནི་ཧྲ་ངེ་ཧྲིང་ངེ། དགའ་རེ་སྒོ་རེ། དེ་ནས་ཕོ་ཤེས་ཁྲང་ཤེས། དེ་འདྲའི་ཞིག་ཁོ་དོ་དེ་ནི་མཐའ་ལ་ཁ་གཅིག་ལབ་མི་ཉན་རེད། ཕྱི་གི་གང་གི་ཐད་ལས་ན་ཁ་ཡ་ཡ་བྱེད་མི་ཉན་ཅིག་དེ་ནས་རྫིག་པོ་དེ་རེད། སྒྲོག་དེ་རེད། ནི་སྒྲོག་ཕོ་ལ་མ་ར། ཡོན་ཏན་དང་རིག་གནས་སློབ་སྦྱོང་། ཡོན་ཏན་དང་རིག་གནས་སློབ་སྦྱོང་བྱེད་ཟེར་ན་ས་གནས་ཕར་ཚུར་གོམ་པ་སྤོ་ནས་སློབ་གྲྭ་མང་པོ་ཅིག་འགྲིམ་དགོས་མ་རེད། སློབ་གྲྭ་འགྲིམ་ཐུབ་ན་འགྲིམ་དགོས་རེད་དེ། ལོ་ན་ཡན་པོ་གི་རིགས་རྒན་པོ་གི་རིགས་དེ་འདྲ་སློབ་གྲྭ་འགྲིམ་ས་ཚད་ཅིག་ལས་དེ་གི་སྐལ་བ་ཡོད་མ་རེད། དེ་གོ་སྐབས་ཡོད་མ་རེད་ད། ཡོད་མ་རེད་དེ། ཡིན་ན་ཡང་སོ་སོ་གི་དེ་ནས་འཚོ་བ། བོད་ཀྱི་དཔེར་ན་འཚོ་བ་ཡིན་ན་རིག་གནས་ཡིན་ན་བོད་ཀྱི་སྐྱ་སེར་མང་ཚོགས་མཁས་པ་ཚང་མ་གི་ཅིག་སྤྱི་ཚོགས་ཀྱི་གོམས་གཤིས་ཡིན་ན་འདྲ། ཉམས་མྱོང་ཡིན་ན་འདྲ། དེ་ནས་མི་གཞན་པ་ཅིག་མི་རིགས་གཞན་པ་ཅིག་སྤྲང་མོ་ཅིག་ཡོད་ནོ་ཁ་ར། སྤྱི་ཚོགས་ཀྱི་འཚོ་བ་དེ་བོད་པ་རང་གི་ནང་ལ་ཡང་འཚོ་བའི་གི་ཉམས་མྱོང་རྒན་པོ་དེ་ནང་རྒན་མོ་དེ་ནང་སྤྱི་ཚོགས་ཀྱི་འཚོ་བ་གི་ཉམས་མྱོང་འཚོ་བ་བྱུང་སྟངས། དེ་ནས་ཞིང་ལས་འབྲོག་ལས་ཚོང་ལས་བཟོ་རིག་ལག་རྩལ་རིག་གནས་ཡོད་ར། ཉམས་མྱོང་དེ་འདྲ་ལ་ཡོད་རེད། དེ་ཚོ་ཁོ་རང་སྣང་གཅིག་ཙམ་མ་རེད། གཉིས་གཅིག་ཁྱི་རྒན་ཡིན་འདུག་དེ་ནས་བགྲོ་གླེང་གཅིག་གི་ཁ་ག་ན་ག་ན་ཉམས་མྱོང་བཤད་ཆོག་མ་རེད། ལོ་ན་ཆུང་ཆུང་ཚོ་ཡང་དེ་འདྲ་དེ་ཡོན་ཏན་རིག་གནས་ཡོད་སྣང་ཁ་མ་རེད། རྒ་རྒན་རེད། ཅི་ཅི་མི་ཤེས་མི་རེད། འབྲོག་པ་རེད། འབྲོག་པ་ལ་རིག་གནས་ཡོད་འོང་། ཉམས་མྱོང་ཡོད་འོང་། ཁོ་རང་གོང་ལ་བལ་ཏེ་གོང་ལ་གོང་ཚང་གི་ཉམས་མྱོང་ཡོད་ཀྱི་ར། མ་གཏོགས་དེ་ནི་བོད་པ་ཟེར་གྱི་དེ། བོད་པའི་རྒན་རབས་ཟེར་གྱི་དེ། དེ་རིང་གསར་དུ་བཤད་འོང་ཟིན་མདོང་སོང་མདོང་ཤེས་ཀྱི་བྱིས་པ་ལྟ་བུ་ཅིག་སྙན་པ་བྱིན་གྱི་མ་རེད། ཡང་ན་ལྐུགས་པ་བྱིན་གྱི་མ་རེད། ཉམས་མྱོང་རིག་གནས་ཡོད་ཀྱི་རེད། དེ་ལ་ཡང་སློབ་སྦྱོང་བྱེད། སྐད་ཆ་དྲི། ཉམས་མྱོང་བསགས། དེ་གི་ཉམས་མྱོང་དེ་སྤྱི་ཚོགས་དང་མང་ཚོགས་ལ་ཁེ་ཕན་ཡོད་ན་སློབ་སྦྱོང་རིག་གནས་སྤེལ། དེ་འདྲ་བྱས་ན་ཡག་པོ་ཡོད་ར། དེ་མ་རེད། དེ་ནི་བོད་ཀྱི་སུ་དང་སུ་འདྲ་ཅིག་ན་ཁོ་རང་མི་ཨ་གསར་ཆེན་པོ་ཟེར་གི། མི་བ་གོ་ཟེར་གི་ན་ད་དེ་འདྲ་ག་འདྲ་འདྲ་ཟེར་གི་རེད། ཨ་བར་ཆེན་པོ་ཟེར་ན། དེ་ནི་གཞན་ལ་སྤྲང་མོ་ཅིག་ཡོད་སྣང་ཁ་འོང་སོང་། ཡོད་སྣང་ཁ་ལྡན་མཁན། ཡིན་སྣང་ཁ་ལྡན་མཁན། གཞན་གྱི་སྤྲང་མོ་བཤད་རྒྱུ་དེ་དེ། དེ་ནས་སྤྲང་མོ་ཡིན་སྣང་ཁ། མགོ་སེར་སེར་སྙིང་ངན་ངོ་ཅིག་དེ་ནས་ཕྱི་ཕྱོགས་ཀྱི་ནང་ཕྱོགས་ཀྱི་མི་རིགས་གཞན་པ་ཅིག་གིས་ཅིག་བཙལ་འོང་ན་དེ་ནས་དེ་གཡས་ལ་ལྟ་གཡོན་ལ་ལྟ། དེ་ནས་དེ་འཇིག་རྟེན་ཐོག་ངོ་མ་གི་མྱི་བཙན་པོ་དེ་ཡིན་གྱི། ང་ཚོ་ནང་ཁུལ་གྱི་མི་རིགས་དེ་ནི་དེ་ནས་མི་རྟག་པ་བ་འདྲ་ཅིག་མི་ཤི་བོ་འདྲ་ཅིག་མ་གཏོགས་དེ་ལ་ཁོ་རང་ཉམས་མྱོང་རིག་གནས་ཅི་ཅི་མེད་མི་ཅིག་དེ་ལ་ཕར་སྡོད་སྡོད་ཆེན་པོ་ཟེར་ན་དེ་ནས་ཅི་ཅི་མི་ཤེས་ཆེན་པོ་ཟེར། རྒན་རབས་དེ་ཚོ་ལ་དེ་འདྲ་དེ་ནོར་འཁྲུལ་ཆེན་པོ་ཡིན་ས་རེད། ཤན་ཆ་ཆེན་པོ་ཡིན་ས་རེད་བསམ་སོང་། དེ་ནས་དེ་རིག་གནས་དང་སྤྱི་ཚོགས་ཀྱི་ཉམས་མྱོང་ཟེར་གི་དེ། སྤྱི་ཚོགས་འཁོར་བ་ཐོག་མེད་ནས་འཁོར་བསྡད་ཟེར། བོད་མི་ཆགས་ནས་ས་ཡ་མང་པོ་བཤད་སྲིད་ར། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ལ། ལུགས་སྲོལ་གོམས་གཤིས་མན་ངག་མང་པོ་ཡོད་ར། དེ་ཚོ་ལ་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཡིན། དེ་ནས་དེང་རབས་ཀྱི་རིག་གནས། དེང་རབས་ཀྱི་ཚན་རིག་དེང་རབས་ཀྱི་སྤྱི་ཚོགས་ཀྱི་འགྲོ་ལུགས་འཕྲུལ་ཆས་ཀྱི་སྤྱོད་སྟངས། དེ་ནས་དེ་འདྲའི་དེ་ཧ་ཅང་གི་ད་སྦྱོང་དགོས་རྒྱུ་མང་པོ་ཡིན་རེད། རྒྱ་ཆེན་པོ་འཛམ་བུ་གླིང་ལ་སྦྱོང་ཅི་ལ་ཀོ་ཅི་འགྲོ་གི་མ་རེད། ཅི་འགྲོ་ཐུབ་མ་རེད། ཐུབ་ན་འགྲོ་ཆོག་གི་རེད་དེ། སོ་སོ་འཕྲུལ་རྟ་གཏོང་རྒྱུ་ན་འཕྲུལ་རྟ་གཏོང་ལུགས་ག་འདྲ་རེད་གི། ཉེན་ཁ་ཅན་གི། དེ་ནས་སྣུམ་ག་ཚད་ཅིག་འགྲོ་སྲིད་གི། ཁེ་ཕན་ཅན་གི། དེ་ནས་སྒྲིག་ལམ་ཅི་བྱས་ན་དགའ་སྲིད་གི། ལམ་གང་ཅི་ན་འཇུག་གི་རེད་གི། འོ་དེ་ལས་དེ་ནས་ཆ་རྐྱེན་ཅི་ཡོད་དགོས་སྲིད་གི། དེ་ནས་རླངས་འཁོར་ཧྲ་ཚད་བཅོས་ན་ཡང་དེ་ལ་ཆ་རྐྱེན་ཅི་དགོས་སྲིད་གི། གཏོང་ཟད་ཅི་དགོས་སྲིད་གི། འགྲོ་ལུགས་ཅི་འདྲ་རེད། འདུག་ལུགས་ཅི་འདྲ་རེད། ལམ་ཁ་མང་པོ་སླེབས་འོང་དུས་ཅི་བྱེད་དགོས་སྲིད། གང་བྱེད་དགོས་སྲིད། ཕྱི་ནས་དགོས་ན་ཅི་འདྲ་ཟེར། སྔ་སོ་འགྲོ་དགོས་ན་ག་འདྲ། མང་པོ་ཅིག་ཕྱི་ནས་བལྟས་ན་བཟོ་མི་ཤེས་གི་ས། ད་དུང་མི་ཁོ་ལ་ཡག་བཅུག་མི་བཅུག་ཕྱི་ནས་བཟོ་དགོས་ས་བཙལ་འོང་དུས། དེ་ནས་ཡང་ན་ལུང་པ་གང་ཡོང་ས་ཅིག་འགྲོ་རྒྱག་རྒྱང་སྐོར་ཞིག་བསྐོར་འོང་། ཡང་ན་ཁོ་རང་མེད་པ་ཁ་ལོ་བ་ཡིན་པ་ཅིག་བཙལ་ནས་ཕྱི་ནས་ཕྱི་འདུག་གམ་དེ་འདྲ། རྒས་ཁོ་ཟེར་ར་དེ་འདྲ། དེ་ནས་དེ་ལ་ཁོ་རང་འགྲོ་ལུགས་འདུག་ལུགས་མི་ཤེས་ཚ་དེ་ཉན་རོགས། འོ་ཡ། ད་ཁོ་རང་ཉེན་རྟོག་པ་དང་ལམ་སྲུང་བ་དེ་འདྲ། རྡུང་རྡེག་ཆེ་ལས་ཀྱི་རྡུང་རྡེག་འབྲིང་ལས་ཀྱི་ཆུ་ཆད་པ། ཆུང་ལས་ཀྱི་ཁ་ངན། དེ་དེ་འདྲ་རེད་འོང་དུས་དེ་མང་ཚོགས་ཀྱི་སྤྱི་ཚོགས་ཀྱི་དཀའ་ངལ་རང་དེ། དེ་དཀའ་ངལ་དེ་སེལ་དགོས་ན་སོ་སོའི་སྦྱོང་དགོས་མ་གཏོགས་དེ་སེལ་ཐབས་ཡོད་མ་རེད། བྲེལ་བྱུང་བ། དེ་ནས་ལོ་སྐར་མ་མང་པོ་ཅིག་ཆགས་ན་དེ་འདྲའི་ལ་ཡང་འགྲོ་ལུགས་འདུག་ལུགས་ཅིག་ཏག་ཅིག་ཡོད་ར། ལམ་ཆ་མེད་གཅིག་པུ་མང་པོ་བྱོན་ན་ག་ནས་ག་ན་རྒྱུག་གི་དེ་མ་ཚ་མི་ཤེས་ན། དེ་ནས་ཚུར་ལ་ཉོ་ཟས་རྙེད་ཚར་དུས་ཡི་འདྲ་གྲོགས་རྒྱུག་ན་རྒྱུག་ལས་མི་ཚ་ཟ་དགོས་གི། ཟ་ནས་ཟ་རྒྱུ་དེ་ཡང་སྤང་ཆེན་ཟ་གི་དེ་འདྲ། བསམ་བློ་དེ་འདྲ་བཏང་ན་དེ་འཚོ་བ་དེ་ཡུན་རིང་བྱུང་མི་ཐུབ། དེ་ནས་ཤི་ཉིན་ན་ཉིན་གཏོང་ཉིན་ལེན་ཉིན་ཆུ་ཆད་པ། དེ་ནས་ཧ་ག་དང་ག་ཅུང་ཅུང་རྒྱག་དེ་དེ་འདྲའི་ར། དེ་ནས་རྒྱ་ཆེ་ལས་ཀྱི་ཁོ་རང་རླངས་འཁོར་ཞིག་གཏོང་རྒྱུ་ན། རྒྱ་ཆེ་ལས་ཀྱི་རླངས་འཁོར་འཁོར་ཆེན་ཞིག་གཏོང་རྒྱུ་ན། འཁོར་ཆེན་དེ་ལ་ག་འདྲ་ཅིག་དགོས་རེད། གླ་དེ་རྒྱག་ན་ལག་པ་ག་ཚད་གང་ཚད་ཡོད་རེད། དེ་ནས་ཉོ་ཚོང་བྱས་ན་ཉོ་ཚོང་དེ་ཕར་ཉོ་ཚུར་བཙོང་དེ་རྩིས་རུ་རྒྱལ་ལས་དགོས་ར། རྒྱུ་གི་ཆེད་དུ་རེད་མ་གཏོགས་ཆོས་ཀྱི་ཆེད་འགྲོ་མ་ར། དྲང་པོ་བཤད་ན་ཆོས་ཀྱི་དོན་དག་མ་ར། དེ་རྒྱུ་ཟས་ལོངས་སྤྱོད་དཔལ་འབྱོར་ཚོང་ལས་དེ་ནི་དེ་ན་ཁེ་ཕན་སྤྲོད་མ་ཐུབ་ན་དེ་ལ་གང་འགྲོ་འདུག་ད། དེ་སོ་སོ་ཕྱི་ལ་སོང་ན་ཅི་ཞིག་བི་ར་གྲོགས་སོང་དེ་ཟིག་འགྲོ་སོང་ཆེ་ཟེར་ར། ཚོང་མིན་ཕ་ཆུང་ཟེར་གྱི་དེ་ར་འོང་རྒྱུ་ཏོག་ཚོགས་གང་མིན་ཟེར་གྱི་གཏམ་དཔེ་བརྗོད་ར། དེ་འདྲའི་གི་བཟོ་ལྟ་ཆགས་འགྲོ་རེད། དེ་ནས་མཐའ་ལ་སྒོ་རྒྱག་དགོས་ཀྱི། དེ་ནས་སོ་སོ་གི་ཐོག་ལ་དཀའ་ངལ་སླེབས་འགྲོ་ལ། དེ་སློབ་སྦྱོང་ཟེར་དེ་འདྲ་སློབ་སྦྱོང་ཟེར། རིག་གནས་ཟེར་དེ་འདྲ་ལ་རིག་གནས་ཟེར། དེ་ཟེར་མ་གཏོགས་ཁྱོད་ཡིན་གཅིག་མིན་གཉིས་སློབ་གྲྭ་འགྲོ་དགོས་ཀྱི་ཟེར་མ་རེད། ཤེས་དགོས་རྒྱུ་ཅིག་སློབ་གྲྭ་ལོ་ཆུང་ཆུང་དེ་ཚོ་སློབ་གྲྭ་འགྲོ་དགོས་ཟེར་ན་འདྲ་མི་དགོས་ཟེར་ན་འདྲ་འགྲོ་དགོས་རེད། ལོ་ཁྲ་ཁྲའི་ཐང་ཆད་གི། ད་ང་ཚོ་ཅི་ཅིག་སྦྱོང་རྒྱུ་ཡོད་མ་རེད། རིག་གནས་སློབ་སྦྱོང་ཟེར་འདུག་རྒྱུ་དེ་ལོ་ཉུང་ཚོ་འདྲ་མ་གཏོགས་ང་ཚོ་ལ་ཟེར་མ་རེད། དེ་ནི་ང་ཚོ་དེའི་ར་བ་ལ་འདེད་ཚར་སོང་ནི་མ་རེད། ཟ་མ་ཟ་ལུགས་གོས་གྱོན་ལུགས་འགྲོ་ལུགས་འདུག་ལུགས་སྤྱི་ཚོགས་ཀྱི་འཚོ་བ་དེ་ཚང་མ་ཤེས་དགོས་རེད། བརྟག་དཔྱད་གཏོང་དགོས་མདོ་ཚོད་ལྟ་བ། དེ་ནི་དེ་འདྲའི་གནད་འགག་ཆེན་པོ་ཅིག་རེད། དེ་ནས་སྨན་ཅིག་ཟ་ན། འོ་ཡ། ཟ་མ་ཅིག་ཟ་ན། ཆུ་ཅིག་འཐུང་ན། ཁེ་ཕན་ཅི་ཡོད་ཟེར། དེ་ནས་འགྲོ་སོང་ཅི་ཟེར་གྱི། དེ་ནས་མགྲོན་ཁང་གཅིག་ནང་བསྡད་ན་ཡང་། ག་འདྲས་ཟེར་འདུག་ཟེར་གི། ཕ་ཆེ་ཟེར་གི་དེ་ནི་སྒོར་མོ་100་200་སྤྲད་ནས་མགྲོན་ཁང་ཉོ་ཚར་སོང་མ་འདྲ་ཞིག་ཡར་ལ་ནང་འཛུལ་ཚར་དུས་ནི་གེ་སོ་ཟེར་དེ་ནི་མང་པོ་རྒྱ་ལ་མི་ཕོད་འོང་སོང་ག་སྒོར་མོ་དེ་དེ་ནི་ཚུར་ལོག་འདུག་མི་བཅུག་མགྲོན་པོ་མང་པོ་ཡོད་གེ་སོ་ཟེར་འདུག་མ་ར་བསྡད་པ་འཇམ་ཏིང་ཏིང་ར། སྐད་ཆ་ལྷོད་ལྷོད་ཟེར་བཤད། དེ་ནས་ཆང་འཐུང་ཁྲུས་རྗེས་ཤེལ་སྒོ་ཟེར་དེ་ར། སོ་སོས་བརྟག་དཔྱད་མི་སུ་གཏོང་ཐུགས་མཉེས་རྒྱུ་མི་མཉེས་རྒྱུ། མགྲོན་ཁང་ནང་ངག་མཉེས་རྒྱུ་མི་མཉེས་རྒྱུ། མང་པོ་ཡོད་རེད་བ། ལ་ལ་གི་བརྟག་དཔྱད་མི་བྱེད། ཐད་ཀར་ལ་ཁོ་རང་ཁྲུས་རྗེས་ཡིན་ཟེར་གོ་ས་ཐམས་ཅད་ཕར་ཕུད་ནས། དེ་ནས་ཆུ་སྲིན་དང་ཆུ་འཁྱག་གང་ཡིན་མི་བརྟག་ནས་ཆུ་སྲིན་ངག་མང་པོ་ཅིག་ཚིག་ནས་སྨན་ཁང་འགྲོ་བསྡད་སོང་ན། དེ་དེ་འདྲའི་བཟོ་ལྟ་ནི་གཞན་དག་གི་ནམ་ཡང་བརྙས་བཅོས་མ་གཏོགས་ཡོད་མ་རེད། དེ་འདྲ་གི་མི་དེ་དེ་ནི་ནམ་ཡང་བརྙས་བཅོས། ཡོན་ཏན་རིག་གནས་དཔེར་ན་མགྲོན་ཁང་གཅིག་གི་ནང་བསྡད་ན་འགྲོ་ལུགས་འདུག་ལུགས་ཚང་མ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་དཀའ་མོ་ཞིག་བསྡད་ཁུལ་སྦྱོང་གི་མ་རེད་ཁྱོད། སྐད་ཆ་དྲིས་ན་ད་ཞ་སྦྱོང་ཞ་སྦྱོང་ནས་སྦྱོང་འགྲོ་ཆོག་ར། ཟ་མ་ཞིག་ཟ་ན་ཡང་ནི་ཅོག་ཙེ་སྒེར་ལ་མང་པོ་ཅིག་བཀོད་ནས་སྤྱི་ཚོགས་གང་ཉིན་དེ་ན་ལ་དེ་ནས་ཁོ་རང་ཟས་ལྷག་ཤོར་བསྡད་ཟིན་འདྲ་སྣུམ་ཆེ་མ་དེ་ན་ཕུད་བསྡད་ཟིན་འདྲ་ད་དེ་འདྲ་དེ་ནས་ད་ལྟ་ཤ་ཁུ་བ་ནང་གི་ཕ་གཙང་སྦྲ་བཟོ་ཉེན་མེད་པ་བཟོ་ཐབས་མེད་པ་ཅིག་དེ་རྗེས་མ་ཐ་ན་སྒོར་མོ་ཡོད་ན། ཚོང་མེད་ས་ལ་མ་གཏོགས་ཚོང་ཡོད་ས་གི་ཟ་ཁང་ཡོད་ས་ཅིག་ནས་ཡོད་ན་འགྲོ་ས་ཉེན་མ་རེད། བོད་རིགས་ཀྱི་རིང་གི་བསམ་ཚར་དུས་འོ་ད་བཙོག་པ་བཟོ་ལེ་རེད་བསམ་ན་གོ། ཤ་ཟ་སུ་དང་སུ་ཡིན་ན། དེ་ནས་དེ་འདྲའི་གི་སློབ་སྦྱོང་ཟེར་ན་ད་ཁོ་རང་ཡ་རབས་ཀྱི་སྤྱོད་པ་ཟེར་ན། དེ་ནས་ཚུར་ཡག་པོ་ཞིག་བྱས་འོང་ནས་ཕར་གུས་པ་ཟེར། ཕར་དེ་ནས་བརྩི་མཐོང་རིན་ཐང་ཟེར། དེ་འདྲས་བྱས་ན་ཁྱོད་ཞྭ་ལ་འདུག་དེ་ནས་ཉམ་ཆུང་ཞིག་དེ་འདྲའི་ཁྱོད་ཕངས་ས་རེད་མ་རེད། ཁྱོད་ཡོན་ཏན་དང་རིག་གནས་གང་ནས་དེ་ནས་ག་འདྲ་ཟེར་དགོས་རེད། འགྲོ་ལུགས་འདུག་སྟངས་ཤེས་མཁན་ཅིག་མེད་ཅིག་ཙམ་རེད། ཚོད་དེ་ལྟ་རེད། དེ་ནས་བཤད་དགོས་ཀྱི་མི་དགོས་ཉིད་བཤད། རྒྱ་སྐད་ཧྲ་པེ་ཧྲུ་པེ་ཅིག་བརྗེད། བཙན་མེད་བདེན་མེད་ཁྲོད་འདྲ་ཞིག་ཞོག་དེ་དེའི་སྟབས་དུ་ཚོ་གཞན་དག་གིས་དེ་ལྟ་ངོ་མ་ཡོན་ཏན་དང་རིག་གནས་ཡོད་མཁན་མི་གཅིག་གི་ཁ་ལོག་ཉན་མ་རེད། དེ་འདྲའི་གི་ཁོ་རང་དཀའ་ངལ་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ལ་སློབ་སྦྱོང་མ་བྱས་བརྟག་དཔྱད་མ་བྱས་ཟེར་གི་དཀའ་ངལ་ཆེན་པོ་གྲངས་ཡོད་རེད། དཀའ་ངལ་དེ་ཚོ་ང་ཚོ་ཚང་མའི་སྒེར་ལ་འོང་རེད་མ་གཏོགས་སུ་གང་གིས་ཁུར་འགྲོ་མ་རེད། དེ་དེ་འདྲའི་བརྟག་དཔྱད་གནང་རྒྱུ་གལ་ཆེན་པོ། སློབ་སྦྱོང་བྱེད་ཟེར་ན་དེ་འདྲ་རེད། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།